Hello, hello, བཀྲ་ཤིས་བདེ་ལེགས། Welcome back to my channel, Sonam Toronto. ཚང་མ་ལ་དུས་གསུམ་བདེ་ལེགས། ཨ་ནི་ད་རིང་ངེད་ཀྱིས་ད་རྣམ་པ་ཚོ་ལ་ད་རིང་གི་བརྙན་ཐུང་འདི་RRSP and TFSA རོ། ཨ་ནི་འདི་གཉིས་ཀྱི་སྐོར་ལ་ཡ་ལབ་ཡིན། ཨ་ནི་RRSP ལབ་ན་Registered Retirement Savings Plan རོ། ཨ་ནི་TFSA ལབ་ན་Tax Free Savings Account རོ། ད་འདི་གཉིས་ཀྱི་ཨ་ནི་འགྲོ་སྟངས་དེ་སྒང་ལ་ཨ་ནི་ཞུ་ཡ་ཡིན་རོ། ཨོ་ཁེ། རྣམ་པ་ཚོ་ད་དང་པོ་འདི་RRSP སྐོར་ལ་ཡིན་ད། ང་ཚོ་མི་སུ་འདྲ་ཞིག་ཡིན་ན་དང་པོ་ཨ་ནི་ལས་ཀ་བྱེད་ཀྱི་ཡོད་རེད། ལས་ཀ་བྱེད་ནས་པེ་ཤག་ཅིག་རག་གི་ཡོད་རེད། པེ་ཤག་འདི་རག་རྒྱུ་ག་ཚད་རག་དགོས་ན་འདི་ཨ་ནི་དབུས་གཞུང་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན་འདི་ལ་ཁྲལ་རྒྱག་གི་ཡོད་རེད། དབུས་གཞུང་དང་མངའ་སྡེ་གཞུང་གིས། ཨ་ནི་འདི་ཁྲལ་འདི་ད་ལྟ་ད་གཞུང་གི་དོ་བདག་གཞུང་འདི་ད་CRA རོ། Canada Revenue Agency རོ། ད་ཁོང་ཚོས་ཀྱིས་ཨ་ནི་ཁྲལ་འདི་ཡ་བསྡུ་རུབ་བྱེད་ཀྱི་ཡོད་རེད། ད་འདི་ཁྱེད་རང་ཚོ་ད་ལྟ་ངེད་ཀྱི་འདི་RRSP དང་TFSA འདི་བཤད་འདི་ལུང་པ་གཞན་པ་འདི་ཚོ་ལ་ཡ་ད་འགྲོ་སྟངས་ལོགས་ཀ་ལོགས་ཀ་ཡོད་རེད་མ་གཏོགས་ཅིག་གི་ཀོན་སེབ་འདི་གཅིག་པ་རེད་ཞུ་ཡིན། རྣམ་པ་ཚོ་འདི་དེ་རིང་འདི་ཤེས་པ་ཡིན་ན་ཁྱེད་ཚོ་མང་པོ་ཅིག་ཨ་ནི་ཁྲལ་གྱི་ཐོག་ལ་ཡ་ག་ལ་གང་འཚམ་ཆགས་དགོས་རེད་ཞུ་ཡིན་རོ། ཨ་ནི་འདི་རྣམ་པ་ཚོ་མཁྱེན་ཐུབ་པ་ཡིན་ན་ཕན་ཐོགས་དཔེ་ཆེན་པོ་ཡོད་རེད། མ་འོངས་པ་ལ་སོ་སོ་ད་ལུང་པ་ག་བ་སླེབས་པ་ཡིན་ན་ད་འདི་ཕན་ཐོགས་ཆེན་པོ་ཆགས་ཀྱི་རེད་ཞུ་ཡིན་རོ། ད་འདི་པེ་ཤག་འདི་ཁྲལ་སྤྲད་དགོས་བྱས། ད་དཔེར་ན་ད་ལྟ་གཅིག་བེད་སྤྱོད་ག་རེ་ཡོད་རེད་ལབ་ན་RRSP འདི་ད་ཁྱེད་རང་ཀོ་ཀོ་ཀོ་ལ་ཀམ་པ་ནི་གཅིག་ལ་ཁྱོད་ཤེར་ཉོས་ཡོད་རེད། ད་ཤེར་འདི་གི་ཝེ་ལུ་འདི་སྒོར་མོ་100་ཆགས་རེད། སྒོར་མོ་100་འདི་ཁྱོད་ད་མར་ཀེཊ་ཀློ་སི་བྱས་ནས་ཁྱོད་རང་སྒོར་མོ་100་མར་བཏོན་རེད། སྒོར་མོ་100་མར་བཏོན་ཚར་བའི་རྗེས་ལ་སྒོར་མོ་100་འདི་ག་རེ་རེད་ལབ་ན་ད་ཁྱོད་རང་གི་ཀེ་པི་ཊལ་གེན་ཆགས་ཀྱི་ཡོད་རེད་ད། ཀེ་པི་ཊལ་གེན་འདི་ལ་ཁྲལ་སྤྲད་དགོས་ཀྱི་རེད། ད་སྒོར་མོ་100་འདི་ནས་ཁྲལ་ག་འདྲས་བཅག་གི་རེད་ལབ་ན་གཞུང་གིས་50%་ནས་ཨ་ནི་ཁྲལ་རྒྱག་གི་ཡོད་རེད་ད། སྒོར་མོ་100་ནས་སྒོར་མོ་50་འདི་ལ་ཁྲལ་རྒྱག་གི་རེད་ད། ཀེ་པི་ཊལ་གེན་ལབ་ཡོད་འདི་ལ་ཨ་ནི་ཁྲལ་བརྒྱ་ཆ་ག་རེ་ནས་འོ་འདི་རྒྱག་གི་རེད། ད་པེ་ཤག་འདི་གལ་སྲིད་དཔེ་སོ་སོར་དགོས་མཁོ་མེད་པ་བྱས་འདི་འདྲ་ཡིན་པ་ཡིན་ན་ཁྲལ་སྤྲད་མ་དགོས་པ་བྱས་པ་ཡིན་ན་ད་འདི་ཨ་ནི་RRSP ནང་བླུགས་པ་ཡིན་ན་ཁྱེད་རང་གིས་ཁྲལ་སྤྲད་དགོས་ཀྱི་ཡོད་མ་རེད། འདི་ཆགས་ཡོད་རེད། ད་གལ་སྲིད་ཁྱེད་རང་གིས་གཞུག་མ་མར་བཏོན་དགོས་བྱུང་བ་ཡིན་ན་པེ་ཤག་འདི་ནས་ཨ་ནི་འདི་ལ་ཁྲལ་རྒྱག་གི་རེད་ཡ། ཁྱོད་རང་ལོ་70་བར་དུ་ལ་པེ་ཤག་འདི་ལ་ཡར་མར་བཏོན་པ་ཡིན་ན་འདི་ལ་ཁྲལ་ཆ་ཚང་ཨིན་ཀམ་སྒང་ལ་ཆགས་ཡོད་རེད། RRSP འདི་ཁྱེད་རང་གིས་ག་དུས་བཏོན་ན་འགྲིག་གི་ཡོད་རེད། བཏོན་པའི་ཉིན་མོ་འདི་ཁྲལ་སྤྲད་དགོས་ཀྱི་རེད། དོན་དག་རྡོག་རྡོག་འདི་རེད། ལོ་70་ནང་ལོ། 70་རྗེས་ལ་ཁྱེད་རང་འདི་ཁྲལ་སྤྲད་དགོས་ཀྱི་ཡོད་མ་རེད། ག་འདྲ་རེད་ཟེར་ལབ་ན་ད་འདི་RRSP འདི་ཨ་ནི་RRIF ཆགས་འགྲོ་གི་རེད། ལོ་71་ལ། ཨ་ནི་RRIF འདི་ཨ་ནི་Registered Retirement Income Fund ལབ་རེད་ད། ཨ་ནི་ཁྱོད་རང་རྒན་ཡོལ་ཆགས་པའི་སྐབས་ལ་པེ་ཤག་འདི་བེད་སྤྱོད་བཏང་ཡ་ཡོད་རེད། ཁྲལ་སྤྲད་དགོས་ཀྱི་ཡོད་མ་རེད། ཨ་ནི་ཡང་ཁོ་རང་ཚད་ཅིག་ཡོད་རེད། ཡང་འགྲོ་སྟངས་ཅིག་ཡོད་རེད་བ། ད་འདི་ཚོ་ཌེབ་སྒང་ལ་འགྲོ་མ་དགོས་པ་བྱས་རེད་བ། ཨ་ནི་འོ་འདི་ཆགས་ཀྱི་ཡོད་རེད། གཞན་པ་མ་ཡིན་པ་འདི་སྔོན་ལ་ཁྱེད་རང་བླུགས་ཆོག་གི་རེད། དེ་ག་ཚད་ཡོད་པ་གི་སོ་སོ་ཀོ་ཊ་འདི་ཚོ་བླུགས་ཆོག་གི་རེད། ཨ་ནི་མར་བཏོན་པའི་ཆོག་གི་རེད། བཏོན་པའི་ཉིན་མོ་འདི་ལ་ཁྲལ་སྤྲད་དགོས་རེད། ལོ་70་སྔོན་ལ་ཁྲལ་སྤྲད་དགོས་རེད། ད་ཡང་བསྐྱར་ཨེག་ཛམ་པལ་ཅིག་ཡིན་དེ་ལ། ད་དཔེར་ན་བསོད་ནམས་ཀྱི་ཨ་ནི་གླ་དེ་ལོ་གཅིག་གི་ཨིན་ཀམ་40,000་ཡིན་ན། ཨ་ནི་ཁྲལ་དེ་ད་ཨེ་ཝ་རེཇ་བྱས་ན་ཨ་ནི་20%་བྱས་ན་ཨ་ནི་ གཞུང་གིས་ག་ཚད་འཁྱེར་གྱི་ཡོད་རེད་ལབ་པ་ཡིན་ན། Canada Revenue Agency གི་རེད་བ། CRA། ཨ་ནི་ངས་ག་ཚད་སྤྲད་དགོས་རེད། 8000། གལ་སྲིད་ཁྱེད་རང་གིས་ཀོན་ཊི་བིའུ་ཤན་བྱས་ནས་5000ཅིག་མར་ཀོན་ཊི་བིའུ་ཤན་བྱས་ནས་RSPནང་ལ་བླུགས་པ་ཡིན་ན། ད་ལོ་ལོ་གི་འདི་ནང་ལ་5000བླུགས་པ་ཡིན་ན། ད་ཁྱེད་རང་གི་ནེཊ་འདི་ག་ཚད་ཆགས་ཀྱི་རེད་ལབ་ན། 35,000། ད་ཅི་40རེད་བ། ད་འདི་ནས་5000མར་འཐེན་ན་ཁོང་ཚོ་གི་ནེཊ་འདི་ག་རེ་ཆགས་ཀྱི་རེད་ལབ་ན། ཊོ་ཊལ་འདི་ཨིན་ཀམ་འདི་35ཆགས་འགྲོ་གི་རེད། དེ་ནས་བརྒྱ་ཆ་20ཅིག་མར་འདི་བྱེད་ཀྱི་རེད་བ། 35,000ལ་བརྒྱ་ཆ་འདི་བཅག་དུས་སྒང་ལ་ང་ཚོ་གི་ཨ་ནི་རེ་ཝེ་ནིའུ་ལ་ག་ཚད་སྤྲད་དགོས་རེད་ལབ་ན། Canada Revenue Agency ལ་7000ཁྲལ་སྤྲད་དགོས་ཀྱི་རེད། ད་ག་ཚད་ཁེ་བཟང་རག་སོང་། རི་ཕན་འདི་སྒོར་མོ་1000ཚུར་རག་སོང་། འོ་འདི་ཁྱད་པར་འདི་ག་ཙམ་འགྲོ་གི་རེད། 5000འདི་ལ་ཁྲལ་ཡོད་མ་རེད། འོ་འདི་རེད། ད་རྣམ་པ་ཚོ་མགོ་ཚོས་སོང་། ད་འདི་རེད། མེན་འདི་ཀོན་སེབ་འདྲ་བོ་དེ། ད་RSPནང་འདི་བྱས་པ་ཡིན་ན་ཨ་ནི་པེ་ཤ་འདི་གཅིག་རེད་ཞུ་ཡ་རེད། ད་RSPའདི་ལ་དགོས་པ་རྒྱུ་མཚན་དང་ཁེ་བཟང་ཡིན་སོ་སོ་ལ་ད་དགེ་ཕན་ཆེ་ཤོས་ཅིག་ག་རེ་ཡོད་རེད་ལབ་ན། གལ་སྲིད་པེ་ཤ་RSPཡོད་ན། ཁྱེད་རང་གི་གསོག་དངུལ་ཡོད་པ་ཡིན་ན། རྒན་ཡོལ་གྱི་གསོག་དངུལ་འདི་ཡོད་པ་ཡིན་ན། ཨ་ནི་པེ་ཤ་གཞུང་གིས་ད་ལྟ་མཐུན་རྐྱེན་འདི་འདྲ་ཞིག་སྤྲད་བཞག་རེད། ཁྱེད་རང་ཁང་པ་ཉོ་ཡ་ཡིན་ན། ཨ་ནི་25000་RSPནས་འཐེན་བྱས་ཌའུན་པེ་མེན་ལ་སྤྲད་པ་ཡིན་ན། ཁྱོད་རང་25000འདི་ལ་ཁྲལ་སྤྲད་དགོས་ཀྱི་ཡོད་མ་རེད། འདི་ཁང་པ་ཉོ་ཡ་ལ་བེད་སྤྱོད་བཏང་ན། First time home buyer ད་འདི་ཁང་པ་དང་པོ་ཉོ་མཁན་འདི་ལ། གཉིས་པ་གསུམ་པ་འདི་ཉོས་ཚར་ཡིན་ན་རག་གི་མ་རེད། འདི་ཐོབ་ཐང་འདི་རག་གི་མ་རེད། དང་པོ་འདི་ལ་རག་གི་རེད། ད་25000འདི་ཁེ་བཟང་འདི་ཡོད་རེད་བ། ཡིན་ནའི་གཞུང་གིས་མཐུན་རྐྱེན་ག་རེ་སྤྲད་ཡོད་ལབ་ན། འདི་མཉམ་པོ་ལ་རེད་བ། ད་ཌི་སི་ཨེཌ་ཝན་ཊེཇ་ག་རེ་ལབ་ན། ལོ་15གི་ནང་ལོགས་ལ་25000འདི་ཁྱེད་རང་གིས་ཨ་ནི་ཁྲལ་སྤྲད་མ་དགོས་པ་བཟོ་ཡ་འདི་ལོ་25བར་དུ་སྤྲད་ཡོད་རེད། ཁ་ས་དགོངས་དག་ལོ་15བར་དུ་ལ། ཨ་ནི་ལོ་རེ་རེ་ལ་ཁྱེད་རང་གི་ཀོན་ཊི་བིའུ་ཤན་འདི་25000ལོ་15བར་དུ་ཆགས་ཡ་འདི་ག་ཅི་ན། ཕར་ཀོན་ཊི་བིའུ་ཤན་བླུགས་བསྡད་པ་ཡིན་ན། འདི་ལ་ཁྲལ་འདི་རེད། ཁྲལ་ཅིག་སྤྲད་དགོས་ཀྱི་རེད། ལོ་ལོ་གི་ཁྲལ་ཅིག་སྤྲད་དགོས་ཀྱི་རེད། ཨ་ནི་ལོ་ལོ་ག་ཅིག་ནང་ལ་ཕར་ཚད་བྱེད་རོགས། འདི་ཕར་RSPནས་ཡང་ཕར་བླུག་གི་བླུག་གི་བྱས་པ་ཡིན་ན་ཁྱོད་ཁྲལ་ཅི་ཡང་སྤྲད་དགོས་མ་རེད། ད་དོན་དག་རྡོག་རྡོག་བཤད་ན་འོ་འདི་རེད། ད་RSPཔེ་ཤ་ནི་ཁེ་ཕན་ཆེ་ཤོས་དེ་རྡོག་རྡོག་བཤད་པ་ཡིན་ན། First time home buyer ཡིན་ན་ཉོ་ཡ་ཡོད་རེད། མི་གཅིག་ལ་2021 2025། ཨ་ནི་ཀ་པལ་ཡིན་ན། བཟའ་ཚང་ཡིན་ན་ཨ་ནི་2025 5 50000་འདོན་ཆོག་གི་རེད། ཁྲལ་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་RSPའདི་ག་ཚད་བར་དུ་བླུགས་ཆོག་གི་ཡོད་མེད་དེ་ཁྱེད་རང་གིས་ག་ནས་ལྟ་ཡ་ཡོད་ལབ་ན། Notice of Assessment ནས་བྱས། འོ་འདི་འདྲས་ཀྱི་པེ་ཤ་རག་བསྡད་རྒྱུ། ཁེ་བཟང་རག་བསྡད་རྒྱུ་ཡོད་རེད་བ། ད་capital gains, dividend, bond ད་འདི་ཚང་མ་ལ་ཨ་ནི་ཁྲལ་སྤྲད་དགོས་པ་རེད། ཨ་ནི་ཁྲལ་སྤྲད་མ་དགོས་ལ་ཨ་ནི་RSPལ་བླུགས་ཡ་ཡོད་རེད་ཞུ་ཡ་ཡིན། གང་ལྟར་མཐའ་སྡོམ་འདི་TFSA RRSP ལབ་ཡ་འདི་ག་འདྲ་ཅིག་ལ་ལྟ་དགོས་རེད་ལབ་ན། ད་མེན་འདི་སོ་སོའི་གོལ་འདི་ག་རེ་ལྟ་དགོས་རེད་ལབ་ན། ཁྱེད་རང་གི་པེ་ཤ་ཅིག་ཐོལ་པ་རག་བསྡད་རྒྱུ་འདི་གས་ཁྲལ་སྤྲད་མ་དགོས་ཡ་ཅིག་འདི་མ་འོངས་པར་ཕུགས་ལ་ཉར་ཡ་ཡིན། ཡང་གནས་སྐབས་རིང་ལ་བཞག་ཡ་ཡིན། གནས་སྐབས་རིང་ལ་བཞག་བྱས་ནས་མར་ཡང་བཏོན་ཡ་ཡིན། འདི་བསམ་བློ་ཧ་གོ་བ་དགོས་རེད། གལ་སྲིད་གནས་སྐབས་རིང་དེ་འདྲ་ཡིན་པ་ཡིན་ན། གལ་སྲིད་ཨ་ནི་དཔེར་ན་ང་ལོ་གཉིས་གསུམ་རྗེས་ལ་ང་འདི་པེ་ཤ་དེ་བསགས་བྱས་ཨ་ནི་ཡང་བོཊ་ཉོ་གི་ཡིན། མོ་ཊ་ཉོ་གི་ཡིན། ཡང་ན་ང་གཅིག་ཅ་ལག་གཅིག་གཅིག་ཉོ་གི་ཡིན། གཅིག་ཆེན་པོ་དེ་འདྲ་ཉོ་ཡའི་འཆར་གཞི་དེ་འདྲ་ཡོད་ན། ད་གནས་སྐབས་ཆགས་ཀྱི་ཡོད་རེད། Short term། ཨ་ནི་TFSAབེད་སྤྱོད་བཏང་ན་ཨ་ནི་ཡག་ག་ཡོད་རེད། གང་ཡིན་ཟེར་ན་TFSAནང་ལ་བཏོན་པ་ཡིན་ན་ཁོ་ཡང་བླུག་ཡ་ཡོད་རེད། ལོ་ལ་6000། ད་ལོ་ལོ་6000རེད་འདུག་ཨ་ནི་ཡང་ལོ་རྗེས་མ་ལ་ཡང་ཨིན་ཕི་ལེ་ཤན་ལ་དཔག་པའི་ཡང་ཁོ་དེ་འཕར་འགྲོ་གི་རེད། ཨ་ནི་ཁོ་ཚོ་གི་ཚད་ཅིག་ཡོད་རེད། ཨ་ནི་འདི་ཡང་ཕར་ཡང་བསྐྱར་བླུག་ཡ་ཡོད་རེད། RRSPའདི་བཏོན་ཚར་བ་ཡིན་ན། ཨ་ ནི་དེའི་གི་ས་ཆ་འདི་ཟ་ཚར། ཁྱོད་རང་གི་ཡོད་མ་རེད། ཡང་བསྐྱར་འདི་སྒང་ལ་འདི་བྱེད་ཡ་ཡོད་མ་རེད། ས་ཆ་སོ་སོ་བཏོན་ཚར་རྒྱུ་གི་ཚད་འདི་ཚར་ཚར་བ། ད་ད་འདི་འདི་སྒང་གི་ལྷག་མ་དེ་ཚོ་བླུག་ཡ་རེད། འདི་ཁྱོད་རང་Notice of Assessment ལྟ་དང་ལོ་རེ་རེ་ལ་སྟོན་གི་རེད། ཁོང་ཚོ་གི་ཁྱོད་རང་ད་ལྟ་འདི་ཚད་འདི་གམ་འདུག་བླུག་ཡ་གི་ཐོབ་ཐང་འདི་གམ་འདུག་ལབ་ནས་སྟོན་གི་རེད་རོ། RRSP འདི་ག་རེ་ལ་ཕན་ཐོགས་ཀྱི་རེད་ལབ་ན། ད་ལས་ཀ་ཡག་པོ་ཅིག་ཡོད། པེ་ཤ་ཨོ་སི་ཡག་པོ་ཅིག་ཡོད། ཨིན་ཀམ་ཧའི་ཡོད་པ་ཡིན་ན། ཊེག་སི་བྷི་རེ་ཀེཊ་ཐོག་ན་འགྲོ་གི་ཡོད་ན། ཨ་ནི་ཊེག་སི་བྷི་རེ་ཀེཊ་ཐོག་གི་ནང་ལ་ག་ཚད་འགྲོ་གི་འདུག་འདི་ལྷག་མ་འདི་པེ་ཤ་ག་ཚད་ཡོད་ན་འདི་ཕར་RRSP ནང་བླུགས་པ་ཡིན་ན། དགེ་མཚན་དཔེ་མ་སྲིད་ཀྱི་ཁེ་བཟང་ཆེན་པོ། ཨ་ནི་འདི་མ་འོངས་པ་ལ་ཁྱོད་རང་ལོ་65 70་བར་དུ་བསྡད་ན་ནི་ཨ་ནི་ཁྱོད་རང་ཨིན་ཇོའི་བྱེད་ཡ་ཡོད་རེད། ཨ་ནི་འདི་མ་འདི་བྱེད་ཡ་ཡོད་རེད་བ། RSP མ་བེད་སྤྱོད་བཏང་ཡ་ཡོད་རེད། རེད་བ། ཨ་ནི་ལོ་70་བརྒལ་སོང་ན་ཨ་ནི་འདི་RRIF ཆགས་ཀྱི་རེད། ངས་འདི་སྔོན་ལ་ལབ་སོང་བ། ད་ག་རང་ཨ་ནི་ད་འདོད་ཕུ་ལི་ཨ་ནི་སོ་སོ་གི་ཊེག་སི་ཕི་རི་འདི་བེད་སྤྱོད་བཏང་ཡ་ཡོད་རེད་ཞུ་ཡིན། གང་ལྟར་TFSA འདི་ཤོར་ཊརམ་ལ་བྱས། ཨ་ནི་RRSP འདི་ལོང་ཊརམ་ལ་པེ་ཤ་མང་པོ་བཟོ་གི་ཡོད་ན། ཨིན་ཀམ་བཟོ་གི་ཡོད་ན། ཨ་ནི་འདི་ཁྲལ་ཤུགས་ཆེན་པོ་སྤྲད་མ་དགོས་པ་ཆེད་དུ་ཕ་གི་ནང་བླུགས་པ་ཡིན་ན་མ་འོངས་པ་རི་ཊ་ཡར་མེན་ཊ་ལ་སོ་སོ་ཨིན་ཇོའི་བྱེད་ཡ་ཡོད་རེད་བ། འོ་འདི་གཉིས་ཁྱད་པར་འདི་གཉིས་རེད་རྣམ་པ་ཚོ། ད་འདི་རྣམ་པ་ཚོ་ཕན་ཐོགས་སོང་ན་ཡིན་གཅིག་མིན་གཅིག་ལའིཀ་སྤྲད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱེད་རོགས། ཨ་ནི་ཀོ་མེན་ཊི་སྤྲད་རོགས་གནང་། གལ་སྲིད་ཁྱེད་རང་ཚོ་ཡང་འདི་འདྲས་འདི་ཡོད་པ་ཡིན་ན། ཨ་ནི་ད་ད་རིང་འདི་གི་སྐད་ཆ་འདི་ནས་ཨ་ནི་ཁྱེད་རང་ཚོ་གི་གནད་འགག་ཇུས་བྱས། ཨ་ནི་སོ་སོ་གི་ཕའི་ནན་ཤལ་ཨེཌ་ཝའི་ཛར་ལ་ཨ་ནི་འབྲེལ་བ་བྱེད། སོ་སོ་གི་ལམ་ཁ་སྟོན་བྱས། ད་ད་རིང་ནས་འོ་འདི་བཟོ་ཐུབ་པ་ཡིན་ན་སོ་སོ་དངོས་གནས་དཀའ་ལས་རྒྱག་རྒྱུ་པེ་ཤ་མང་པོ་ཅིག་སོ་སོ་ལ་རག་ཡ་བྱས། ཨ་ནི་གཞུང་ལ་སྤྲད་མ་དགོས་ཅིག་ཆགས་ཀྱི་རེད་ཞུ་ཡ་ཡིན་རྣམ་པ་ཚོ། ཨ་ནི་རྣམ་པ་ཚོ་མཐའ་སྡོམ་འདི་ལ་ངས་འདི་ཞུ་ཡ་ཡོད། ད་གལ་སྲིད་ད་ལྟ་ཁེ་ན་ཌ་ལ་ཡོད་པ་མི་འདི་ག་ཡིན་ན་རེད། ལུང་པ་སོ་སོ་ག་པར་བཞུགས་ཀྱི་ཡོད་ན་འདི་ཚོ་ལ་RRSP ནི་ཡོད་རེད། ཏན་ཏན་ཡོད་རེད། འགྲོ་སྟངས་ལོགས་ཀ་ཅིག་ཡོད་རེད། གལ་སྲིད་རྣམ་པ་ཚོ་གི་ད་དང་པོ་དྲི་བ་དང་པོ་འདི་ལྟ། Does your employer offering matching RRSP contribution? གལ་སྲིད་ཀམ་པ་ནི་གིས་ཁྱེད་རང་ལས་ཀ་བྱེད་ས་དེ་ལ་ཡ་ཨ་ནི་རྒན་ཡོལ་གྱི་པེ་ཤ་མཐུན་རྐྱེན་སྤྲད་ཀྱི་ཡོད་པ་ཡིན་ན། ཁྱེད་རང་ཀོན་ཊི་བིའུཊ་བྱེད་དགོས་རེད། ཀོན་ཊི་བིའུཊ་བྱེད་ཡ་གི་འགྲོ་སྟངས་དེ་བརྒྱ་ཆ་རེད། བརྒྱ་ཆ་2། བརྒྱ་ཆ་3། བརྒྱ་ཆ་4། བརྒྱ་ཆ་6་བར་དུ་ཡོད་རེད། ཁྱེད་རང་གི་པེ་ཅེག་ནས་ཨ་ནི་གྷོ་རོ་སི་6། གྷོ་རོ་སི་ནི་6%་རོ། རྡོག་རྡོག་ནི་6%་རོ། ཝིག་ལི་པེ་ཅེག་ཡིན་ན་ཝིག་ལི་པེ་ཅེག་ནས་6%་དེང་རོ། ད་དཔེར་ན་སྒོར་མོ་ཁྱེད་རང་བདུན་ཕྲག་གཅིག་ལ་བརྒྱ་ཆ་6་འཐེན་ནས་བརྒྱ་ཆ་སྒོར་མོ་50་འཐེན་གྱི་ཡོད་ན་བདུན་ཕྲག་གཅིག་ལ་རོ། ཨ་ནི་ཀམ་པ་ནི་གིས་མེཆ་ག་རེ་བྱེད་ཀྱི་རེད་ལབ་ན་འདི་ལ་བརྒྱ་ཆ་50་མེཆ་བྱེད་ཀྱི་ཡོད་རེད་རོ། ད་ཁྱེད་རང་སྒོར་མོ་50་འདི་སྒོར་མོ་25་ཅིག་ཐོལ་བ་རག་གི་ཡོད་རེད་འདི་སྒང་ལ། བྱེད་དུས་སྒང་ལ་ཨ་ནི་ཀོན་ཊི་བིའུ་ཤན་འདི་ཁྱེད་རང་སྒོར་མོ་75་ཆགས་པ་བདུན་ཕྲག་གཅིག་ལ་རོ། ད་འདི་བདུན་ཕྲག་ནས་ཟླ་བ། ཟླ་བ་ནས་ལོ། ལོ་ནས་ལོ་འགྲོ་དུས་སྒང་ལ་པེ་ཤ་འདི་ག་ཚོད་ཆགས་ཀྱི་རེད་ལབ་ན་ད་ཧང་སང་གི་ཡིད་མ་ཆེས་འདི་འདྲ་ཆགས་ཡ་ཡོད་རེད། འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་གལ་སྲིད་མཐུན་རྐྱེན་འདི་ཡོད་ན་མི་མང་པོ་ཅིག་གིས་ལེན་གྱི་མི་འདུག་ཡིན་གཅིག་མིན་གཅིག་ལེན་རོགས་བྱེད། ད་ངས་དཔེ་ཞུ། ངེད་ཀྱི་ལས་ཀ་བྱེད་ས་ལ་སྔོན་མ་ལོ་12་སྔོན་ལ་རེད་ད། འདི་ཀོན་ཊི་བིའུ་ཤན་འདི་ལོ་12་སྔོན་ལ་ཐོན་རེད། ཐོན་དུས་སྒང་ལ་ངའི་ལས་ཀ་བྱེད་མཁན་འདི་ཚོ་ལ་ངའི་ཌི་པཱརޓ་མེན་ཊི་ནང་ལ་འདི་ཐོན་པ་དང་གནས་ཚུལ་འདི་མང་པོ་ཅིག་གིས་ད་འདི་ནང་ནས་དབྱིན་ཇི་འདི་ཚོ་ཁ་ཅིག་པེ་ཤ་སྤྲད་པར་ཕར་ལ་སྤྲད་ལ་འདི་ཚོ་ཁོང་ཚོ་དཔེ་ཉོབ་ཏ་ཆོད་ཡ་ཅིག་བ། ནི་ངས་རྗེས་ལ་འགྲེལ་བཤད་བརྒྱབ། འགྲེལ་བཤད་རྒྱག་དུས་སྒང་ལ་ཁྱེད་རང་མི་ཚེ་ལ་འདི་གམ་ཁྱད་པར་འགྲོ་གི་རེད། པེ་ཤ་འདི་གམ་བཟོ་གི་རེད། ལོ་འདི་ལ་འདི་གམ་བཟོ་གི་རེད་ཟེར་ལ་རྩིས་བཏོན་ཡོང་དུས་སྒང་ལ་ཁ་ཤས་ཀྱིས་ངའི་ཁ་ལ་ཉན་ཡོད་རེད་ད། རེད་བ། ད་ཅུ་རི་ཁ་ཤས་ཅིག་ཉན་ཡོད་མ་རེད། ད་ད་ལྟ་འགྱོད་པ་སྐྱེ་བར་ཁ་ཤས་ད་ལྟ་ང་ལ་ད་ལབ་གི་ཡོད་རེད། ཁོང་ཚོ་གིས་ཨོ་དཀོན་མཆོག་བསོད་ནམས་ཁྱོད་ང་ལ་མི་ཚེ་བཟོས་སོང་ཟེར་ལབ་མཁན་འདི་འདྲ་ཡོད་རེད། ངའི་ཀམ་པ་ནི་ནང་ལ་རེད། བྱས་ཙང་ཁྱེད་རང་ཚོ་ལ་ངེད་ཀྱིས་ད་གཉིད་དུ་མ་སོང་ན་ཚེ་བཅུག་ཡོད། ཁྱེད་ཚོ་ཀམ་པ་ནི་མང་པོ་ཅིག་གི་ཀམ་པ་ནི་ཡག་ཚང་མ་ལ་ཡོད་རེད། RRSP contribution matching བྱེད་མཁན་གཞུང་གི་ག་ས་ཀམ་པ་ནི་གི་མཐུན་རྐྱེན་ཞིག་སྤྲད་ཡོད་རེད་མང་པོ་ཅིག་ལ། དེ་ཡིན་གཅིག་མིན་གཅིག་ལེན་དགོས་ཀྱི་རེད། གཞུང་གི་ག་ས་ཀམ་པ་ནི་གིས་སོ་སོ་ལ་ པེ་ཤག་ཀོན་ཊི་བིའུ་ཤན་ཕྱེད་ཀ་ཕི་རི་སྤྲད་ཡོང་དུས་སྒང་ལ་ད་སུས་མ་ལེན་ན་སྡུག་གྱོང་རོ། པེ་ཤག་ཏོག་ཙམ་ཅིག་སོ་སོ་ཀོན་ཊི་བིའུ་ཤན་བྱེད་དགོས་རེད། ཕར་བསྡུ་དགོས་རེད། དེ་བསྡུས་ན་གལ་མི་འདུག་སོ་སོ་ལ་མ་འོངས་པ་ལ་ད་རྒན་ཡོལ་ལ་དངུལ་བསགས་ཡས་ཀྱི་ཤུགས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་དཔེ་གལ་ཆེན་པོ་རེད། དེ་གཅིག་བྱས་རོ། ཨ་ནི་གཉིས་པ་དེ་ཁྱེད་རང་ཚོ་གལ་སྲིད་དེ་པེན་ཤན་པི་ལན་དེ་འདྲས་ཡང་ཀམ་པ་ནི་གི་དེ་བྱེད་ཀྱི་ཡོད་ན། ཨ་ནི་མ་འོངས་པ་ལ་རྩེད་མོ་རྩེ་དགོས་ཡོད་ན་དེ་TFSA་ལ་རྩེ་ན་ཡག་ཡོད་རེད། པེན་ཤན་དེ་ཚོ་RRSP་རེད། RRSP་དེ་ཚོ་ག་ཅི་རེད་ལབ་ན། ད་ལྟ་TFSA་དང་RRSP་དེ་གཉིས་ངས་དབྱེ་བ་ཕྱེ་སོང་། པེ་ཤག་མ་འོངས་པ་ལ་ཕུགས་རྒྱང་རིང་པོ་གི་ཐོག་ལ་བྱེད་པ་ཡིན་ན་དགེ་ཕན་ཆེ་ཡ་དེ་RRSP་རེད། གནས་སྐབས་ཀྱི་ཡ་ཤོར་ཊརམ་གྱི་འགྲོ་སོང་ཡར་མར་བཏང་ཡ་དང་པེ་ཤག་ཡར་མར་བཏོན་དགོས་ཡོད་ན། ཨ་ནི་TFSA་བྱེད་ན་ཨ་ནི་ཁྱེད་རང་ཚོ་ལ་ཁེ་ཕན་ཆེ་ཡ་ཡོད་རེད། RRSP་དེ་ང་རང་ཚོ་གི་ས་ཆ་མཐུན་རྐྱེན་ཡོད་བཞག་རྒྱུ་འདི་ནས་ནི་མར་བཏོན་པ་ཡིན་ན་འདི་རྡོག་རྡོག་འདི་ཡང་ཡང་བསྐྱར་སྦྱར་ཡ་ཡོད་མ་རེད། ཡིན་ནའི་སོ་སོ་གི་ད་འདི་སྒང་ལ་18%་འདི་ལོ་གི་18%་འདི་རག་གི་ཡོད་རེད་བ། སོ་སོ་ཐོབ་ཐང་འདི་སྒང་ལ་བླུག་ཡ་ཡོད་རེད། ཡིན་ནའི་སོ་སོ་གི་སྔོན་མ་བཏོན་བཞག་མར་བཏོན་ཡར་བླུག་བྱེད་རྒྱུ་འདི་ཚོ་གྱོང་རེད། ཚང་མ་པེ་ཤག་ཚང་མ་ཁོང་ཚོ་འདི་ནང་ལ་འདི་ཆགས་འགྲོ་གི་རེད། འོ་འདི་ཞུ་ཡ་ཡིན་རེད་བ། རྣམ་པ་ཚོ། ད་རིང་འདི་ལ་ཡང་ཐུགས་ཕན་གསོས་ཡས་ཀྱི་རེ་བ་ཡོད། ཨ་ནི་རྣམ་པ་ཚོ་འདི་ངེད་ཀྱི་ད་རིང་འདི་སྒང་ལ་བཤད་བཞག་རྒྱུ་འདི་རྣམ་པ་ཚོ་ལ་ཡང་སློབ་སྟོན་འདྲ་བོ་ཅིག་དང་དེ་འདྲའི་འདྲ་བོ་ཅིག་གི་ཤེས་ཡོན་རག་ཡས་ཆེད་དུ་ཡིན་མ་གཏོགས་ཅིག་གི་གཞན་པ་ངེད་ཀྱི་ཡང་ཅིག་ག་ལོ་ད་པྲོ་ཕེ་ཤ་ནལ་སྒང་ལ་འདི་སྒང་ངེད་ཀྱིས་བསླབ་བྱ་རྒྱག་གི་མེད་ཞུ་ཡ་ཡིན་རེད་བ། རྣམ་པ་ཚོ་འདི་མཁྱེན་རོགས་གནང་ཞུ་ཡ་ཡིན།